སྤྱི་ཟླ་6པའི་ཚེས་4ཉིན་ཝ་ཤིང་ཊོན་དུ་རྟེན་གཞི་བྱས་པ་རྒྱལ་ཡོངས་དམངས་གཙོ་དར་སྤེལ་ཁང་གི་གོ་སྒྲིག་འོག་གྲོས་ཚོགས་སུ་དུས་དྲན་མཛད་སྒོའི་སྟེང་དམངས་གཙོ་དང་རང་དབང་སྐོར་གླེང་སློང་ཤུགས་ཆེན་པོ་བྱུང་སོང་། Our event this evening is intended as a demonstration of solidarity. རྒྱལ་ཡོངས་དམངས་གཙོ་དར་སྤེལ་ཁང་གི་འགན་འཛིན་ཁཱལ་གྷིར་ཤི་མན་གྱིས་དུས་དྲན་མཛད་སྒོ་ངོ་སྤྲོད་ནང་། འཛམ་གླིང་གི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ནང་རང་དབང་མེད་པར་ཚེ་གཡོག་ཏུ་བཅུག་པ་རྣམས་སྐྱོབ་དགོས་པ་དང་། འདི་ལོའི་གཟེངས་རྟགས་ཕུལ་ས་གསུམ་པོ་ནི་རྒྱ་མི་གཅིག་དང་བོད་མི་གཅིག་ཡུ་གུར་བ་གཅིག་བཅས་ནི་དེའི་མཚོན་དོན་ཆགས་ཡོད་ཅེས་གསུངས་སོང་། གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས། The man before the tank, the man before the tank, one of the most iconic visuals. འདས་པའི་མི་ལོ་30འི་སྔོན་རྒྱ་ནག་ཏུ་དོན་རྐྱེན་བྱུང་བ་དེ་ནི་བློ་ཕམ་སྐྱེ་གཞི་ཡིན་པ་དང་། ལྷག་པར་དུ་ཐང་ག་རིའི་མདུན་དུ་ལངས་པའི་མི་དེ་ནི་ཚོང་གི་ཁྱབ་བསྒྲགས་མ་ཡིན་པར་དམངས་གཙོའི་ཆེད་དུ་བློས་གཏོང་བྱས་པའི་སྐོར་གཏམ་བཤད་གནང་སོང་། ཨ་རིའི་སྲིད་འཛིན་གཞོན་པ་ཟུར་པ་ཌིག་ཆི་ནེ་ཡི་བུ་མོ་གྲོས་ཚོགས་འཐུས་མི་ཨེ་ལི་ཛ་བེཐ་ཆི་ནེ་དང་གྲོས་ཚོགས་འཐུས་མི་གཞན་རྣམས་ཀྱིས་ཨ་རིར་དམངས་གཙོ་དང་རང་དབང་ལོངས་སྤྱོད་བྱེད་བཞིན་པ་དེ་ནི་མི་མང་པོས་བློས་གཏོང་བྱས་པ་བརྒྱུད་ཐོབ་པ་ཞིག་ཡིན་པ་དང་། རྒྱལ་ཁབ་དང་མི་རིགས་གཞན་གྱི་རང་དབང་སྲུང་སྐྱོབ་ཆེད་དུ་མགྲིན་དབྱངས་གཅིག་གྱུར་དགོས་པའི་སྐོར་གཏམ་བཤད་གནང་སོང་། རྒྱལ་ཡོངས་དམངས་གཙོ་ཚོགས་པའི་དུས་དྲན་མཛད་སྒོའི་སྟེང་2019ལོའི་དམངས་གཙོའི་གཟེངས་རྟགས་དེ་རྒྱ་ནག་གི་ཡེ་ཤུ་ཚོགས་པ་China Aid གྱི་ཚོགས་གཙོ་བོབ་ཧྥུ་དང་། ཡུ་གུར་འཛམ་གླིང་ལྷན་ཚོགས་ཀྱི་ཚོགས་གཙོ་ཌོལ་ཀུན་ཨེ་ས། Tibet Action Institute འམ་བོད་དོན་ལས་འགུལ་བསྟི་གནས་ཁང་གི་ཚོགས་གཙོ་ལྷ་སྒྲོན་བཀྲས་མཐོང་ལགས་ལ་གཟེངས་རྟགས་གནང་སོང་། ལྷ་སྒྲོན་བཀྲས་མཐོང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ། ཁོང་ལ་ཐོབ་པའི་གཟེངས་རྟགས་དེ་ནི་བོད་ནང་བོད་མི་སྙིང་སྟོབས་ཞུམ་པ་མེད་པ་ཚོའི་ཆེད་དུ་ཕུལ་བ་རེད། བོད་ནང་གི་བོད་མིའི་བློས་གཏོང་དང་སྙིང་སྟོབས་ལ་སེམས་ཚོར་ཆེན་པོས་དྲན་གསོ་དང་གུས་འདུད་ཞུས་སོང་། So this award is for Tibetans. I mean, I think ultimately this is for Tibetans inside Tibet, for བོད་དོན་ལས་འགུལ་ལྟེ་གནས་ཁང་གིས་འདས་པའི་ལོ་10ཙམ་རིང་དྲ་རྒྱ་དང་འཕྲུལ་ཆས་བདེ་འཇགས་ངང་བེད་སྤྱོད་བཏང་བ་དང་། འཚེ་བ་མེད་པའི་སྒོ་ནས་བོད་དོན་འཐབ་རྩོད་གསར་གཏོད་ཅན་གྱི་ལམ་ཁ་ཞིག་གཏོད་བཞིན་ཡོད་པ་རེད། འདི་ག་རླུང་འཕྲིན་ཁང་ལ་ལྷ་སྒྲོན་ལགས་ཀྱིས་དྲ་རྒྱའི་བདེ་འཇགས་ཐད་ལ་འཕྲུལ་ཆས་གསར་གཏོད་ཀྱི་མཐུན་རྐྱེན་བེད་སྤྱོད་བྱས་པ་དང་མཉམ་དུ། ཐབས་ཇུས་ལྡན་པའི་འཚེ་བ་མེད་པའི་ཐབས་ལམ་བརྒྱུད་བོད་དོན་ལས་འགུལ་སྤེལ་གྱི་ཡོད་པ་དང་། དྲ་རྒྱ་དང་འཕྲུལ་ཆས་བདེ་འཇགས་ནི་གསར་གཏོད་དང་ཡར་རྒྱས་རིམ་པར་འགྲོ་བཞིན་པ་དང་མཉམ་དུ། རེ་བ་དང་གོ་སྐབས་གསར་པ་རྙེད་རྒྱུ་ཡོད་རེད་ཅེས་གསུངས་སོང་། I think the key for us is two things. It's the combination of technology and strategic nonviolence. རྒྱལ་ཡོངས་དམངས་གཙོ་དར་སྤེལ་ཁང་གིས་དེ་སྔོན་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོར་ཆེ་མཐོང་དང་ངོས་འཛིན་མཚོན་ཆེད་གཟེངས་རྟགས་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་སུ་འཚོགས་པའི་6་4འི་དུས་དྲན་གྱི་མཛད་སྒོའི་སྟེང་། རྒྱབ་སྐྱོར་བ་གྲོས་ཚོགས་འཐུས་མི་རྣམ་པ་དབུས་པའི་རྒྱ་མི་དང་བོད་པ། ཡུ་གུར་བ། དམངས་གཙོ་དོན་གཉེར་བ་མང་པོ་འཛོམས་འདུག་སྤྱི་ཟླ་6པའི་ཚེས་4ཉིན་ཨ་རིའི་གྲོས་ཚོགས་ཀྱིས་6་4འི་དོན་རྐྱེན་ནང་འདས་གྲོངས་སོང་བ་ཚོའི་དྲན་གསོའི་ཆེད་དུ་གྲོས་ཆོད་བཞག་འདུག་ཨ་རིའི་རླུང་འཕྲིན་ཁང་གི་བསོད་ནམས་དབྱངས་མཚོ་ནས་གྲོས་ཚོགས་ནས་གནས་ཚུལ་དེ་ཕུལ་གྱི་ཡོད།